ཡེས། འོ་ད་འདི་རེད། ངས་གར་ཌེན་ཟེར་ནས་མི་འདུག་ཁང་པའི་སྒོ་ར། སྒོ་ར་ནང་ལ་སྒོ་ར་གྲུ་གཉིས་འདུག་ད་ཡང་གར། ཨ་ཅེ། འདི་རེད། ད་འདི་ངས་སྤང་གསར་པ་བཏབ་རྒྱུ་རེད། བཏབ་ནས་ད་ལྟ་ལམ་སང་སྔ་ནས་གཏུབ་ཡིན་ན་སྐྱོན་འགྲོ་ས་རེད་བསམ་བྱས་བཞག་བཞག་ཡོད། འདུག་ཕར་བཞག་བཞག་ད། ད་དེ་ཚལ་འདུག་བཏབ་བྱས་བཞག་རོགས། དེ་ཚོ་སྐོར་ཆས་འདུག་བྱས་བཏབ་བྱས་བཞག་ཡོད་རེད། ད་གིན་ངས་སྤང་གཏུབ་རྒྱུ་དེ་སྤང་གཏུབ་སོང་ཨ། སྤང་གཏུབ་ནས་འདུག་བྱས་བཞག་བཞག་ཡོད་རེད། སྤང་གཏུབ་ནས་གཙང་མ་བཟོས་བཞག་རེད། ད་དེ་མ་དེ་ཚོ་ཧོ་ལན་གྱི་ཏུ་ལིབ་མེ་ཏོག་ད་ཚོ་ཞལ་ཁ་ཤས་ད་ཡལ་ཚར་ནས་མ་དེ་ཆགས་འགྲོ་གི་ཡོད་རེད། དེ་ཚོ་ཊོ་མ་ཊོ་བཏབ་བྱས་བཞག་ཡོད་རེད། ཡང་སིང་སིང་ཡ་ཊོ་མ་ཊོ་བྱས་ཡ་ཏུ་ལིབ་དུ་བ་སྐྱེས་ཡོད་ངེས། དེ་འདྲའི་གསར་པ་སྐྱེས་ངེས་དེ་འདྲའི་འདུག་དེ་ཡ་སྐྱེས་ཡོང་གི་འདུག་སྐོར་ཆས་བྱས། པུ་དི་ན་ཟེར་བྱས་པ་དེ་བྱས། སི་ཊོ་བེ་རི་བྱས། སྐྱུར་ཚལ་འདུག་བཏབ་བཞག་རེད། སྐྱུར་ཚལ་བཏབ་བཞག་རེད། ད་དེ་མ་སྐྱུར་ཚལ་བཏབ་བྱས་བཞག་རེད་ད། ཕ་གི་ black strawberry, avocado, ཨ་བོ་ཀ་ཌོ་ཁ་སང་དགུན་ཁ་གངས་ད་དུས་ཙམ་པ་ཤི་སོང་། ད་ཡར་གསོ་ཡག་རེ་བ་འགྲོ་བྱས་ཡོད། ཊོ་མ་ཊོ་འདུག་བཏབ་བྱས་བཞག་ཡོད་རེད། ཨ་ནི་གི་རིན་བེ་རི། ཊོ་མ་ཊོ་བཏབ་བཞག་ཡོད་རེད། འདུག་ཕར་ཚུར་འདུག་བྱས་བྱས། ཨ་ནི་ད་གིན་ཕ་གི་ལ་ཡ་ད་དེ་གི་ཕལ་ཆེར་ཨོར་གེ་ནིག་ཞིག་ད་རེད། འདི་ལ་ཡ་བཙོང་དམར་པོ་དེ་བཏབ་བྱས་བཞག་ཡོད་རེད། དེ་ཨོར་གེ་ནིག་རེད། བཙོང་དེ་ཚོ་ཚང་མ་ཨོར་གེ་ནིག་རེད། འདུག་བྱས་སྒོ་ར་བཟོས་བཞག་རེད། མེ་ཏོག་འདུག་བྱས། མེ་ཏོག་བཏབ་བཞག་ནས། སྒོ་བཟོས། སྒོ་ལ་ཡ་མེ་ཏོག་འདུག་བཏང་བཞག་མེ་ཏོག་རྒྱ་སེ་ཆེ་ཡང་འདུག་འདུག་འདུག་སྒོ་བརྒྱབ་བཞག་རེད། འདི་ནས་ཡར་ཞོག་ཁོག་བཏབ་བཞག་ཡོད་རེད། ཚལ། ཊོ་མ་ཊོ་བཞག་འདུག་ཤིམ་ལ་མིར་ཅི་བཏབ་བཞག་ཡོད་རེད། པ་པི་རི་ཀ་ལ་ཡོད་རེད་བ། འདུག་ཕར་ཚུར་ཚུར་མ་བཏབ་བྱས་བཞག་བཞག་ཡོད་རེད། ཟེར་འདུག་ད་ས་ཆ་དེ་གའི་ཚང་མ་སྟོང་པ་བཞག་བཞག་ད། དེ་གའི་སྐྱུར་ཚལ་དེ་གའི་ཡ་ཚལ་སྐྱེས་སོང་ན་ཚོ་རྩ་བོད་རྒྱག་ཡ་རེད། ད་ཁོ་དེ་ཁོ་ང་ཀྲུང་ག་ཡོང་གོ་ད། ག་བ་འགྲོ་གི་ན་སེམས་བྱས་ར་ཡང་ག་རེད། ཁྱོད་ང་ཀྲུང་ག་ལ་ཡིན་པས། ག་བ་འགྲོ་ཡ་ན་སེམས་བྱས། འགྲོ་གི་ཡིན་པས། ཡང་ག་འགྲོ་གི་ཡིན་པས། མ་བསྡད། སྡོད་ཤིག་མ་སྡོད། སྡོད། དཔེ་ཡག་པོ་རེད། ཉེ། ཉེ། མ་ཉེ། དེ། དེ་འདྲ་ཡག་པོ་རེད་དེ། ང་ཚོའི་གཡང་དཀར་ར། ཡར་ལངས། ཡར་ལངས། ཤོག་ཨབ། ཨབ། ཤོག་ཨབ་ཤོག་ཤོག་ར། དེ། ཨབ་བྱེད་ར། ཨབ་བྱེད་ར། དེ་ཤ་ཚ་པོ་དེ་འདྲ་ཡོད་དེ། ད་འདྲ། འདི་ཚོ་ལུས། ད་འདི་ཚོ་ཕ་གི་ལུ་ཝན་ནས་ཚུར་འཁྱེར་ཡོང་རྒྱུ་རེད། ཚེ་བརྟན་གྱིས་སྤྲད་རྒྱུ་རེད། དེ་ལ་ཡ་ལུས་རེད་དེ། ཅོ། ད་ཨོ་རི་ཟེར་རོ། ཨོ་རི་རེད་བ། ཨོ་རི་ཨོ་རི་ཕ་ནས་ཚུར་འཁྱེར་ལེ་རེད། ཨ་ནི་ཚེ་བརྟན་གྱིས་འཁྱེར་སྤྲད་འཇོག་གི་དེ་ཚོ། ག་ས། སྐྱུར་ཚལ། སྐྱུར་ཚལ་དེ་ནང་བཏབ་བཞག་ཡོད་རེད་ད། ད་དུ་ཨ་ཅེ་དོན་འོ་དུ་ད། ད་དུས་ཚོད་ཡིན་ས་རེད་ད། ཕལ་ཆེར་མི་འགྲོ་སོང་ཆེ། རེ་བ་རེ་ཞིག་འདུག་ད་དུ་ཨ་ཅེ་སྐྱ་ཕོག་སོ་སོ་དོན་འོ་དུ་སྔོ་ཕོག་སོ་སོ་མ་རེད། ཨོ་དེ་འདྲ་རེད་ཤག་འདིའི་སྦུག་དེ་ལ་ཡ་ག་ན་ངས་སྤང་བཏབ་བྱས་བཞག་བཞག་སྟེ། སྤང་འདི་ཚོ་འདི་མཐོང་འདུག་དེ་སྤང་འདི་འདྲ་པོ་རེད། སྤང་ཕ་ནས་མཐུག་པོ་འདུག་འོ་དེ་རེད། དེ་ཚོ་ད་ལྟ་གཏུབ་རན་མི་འདུག་ཏོག་ཙམ་བཞག་ན་རྩ་བ་གཏིང་གི་རེད་བ། རྩ་བ་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ངས་གཏུབ་ཡ་རེད། ད་དེ་འདྲ་མི་འདུག་བྱས། ད་ཕ་གིར་ཅ་ལག་ཟ་རི་ཟི་རི་མང་པོ་ཞེ་པོ་བཞག་བཞག་ཡོད་རེད། གང་ཡིན་ཟེར་ན། གང་ཡིན་ཟེར་ན་ངས་དེ་ཁང་པ་ཕ་གི་ཁང་ཆུང་བཟོ་བ། ཁང་ཆུང་ཕ་གི་ངས་བཟོ་བཅོས་རྒྱག་གི་ཡོད་རེད། ཁང་ཆུང་དེ་ལ་ཡ་སི་མེན་ཊི་བཏང་བཟོ་བཅོས་རྒྱག་གི་ཡོད་རེད། བཟོ་བཅོས་རྒྱབ་བྱས་དེ་ནང་ལོགས་ལ་ཞལ་ལག་བཏང་། ཨ་ནི་ཅིག་གཙང་མ་བཟོས། ཨ་ནི་འདི་ཚོ་ཆེར་བཏང་བ་བཟོ་བཟོ་བ། ཨོ་དེ་འདྲ་རེད། ད་དེ་དེ་བཟོས་འབྱོར་ད། ང་ལ་སོ། འདའ་ཡིན། ཁང་པ་ཆེར་བཏང་བ་རེད་ན་རྡིབ་ཏུ་བཏང་དགོས་ཀྱི་རེད། ཅེས། ང་རོགས་པ་ཚོས་ཁྱོད་ཁང་པ་ཚོ་ཤི་ཡིན་ཟེར་གི་འདུག་ཆེར་བཏང་ཆེར་བཏང་བས་ན། ཁྱེད་ད་ནི་འདི་བར་དུ་བཏང་དགོས་རེད། འདི་བར་དུ་ང་བཏང་ཆོག་གི་ཡོད། དེའི་ཟུར་དུང་ཞིག་འདུག་དེ། དེའི་ཟུར་དུང་འདི་བར་དུ་ང་བཏང་ཆོག་གི་ཡོད། དེའི་ཟུར་དུང་དང་དེའི་ཟུར་དུང་དེ་གཉིས་བར་དུ་ངས་ཚུར་ཤེས་ཆོག་གི་ཡོད། དེ་ཤེས་སོང་ན་100མི་ཊར། མི་ཊར་101རེ་ཆགས་ཀྱི་ཡོད་རེད། མི་ཊར་101གི་ཁང་པའི་ཞེང་ཁ་ཆགས་ཀྱི་རེད། འོ་དེ་འདྲ་ཅིག་ཡོད་རེད་ཟེར། ལགས་སོ། འོ་ད་ག་ཡིན།